འདས་པའི་ལོ་གཅིག་གི་ནང་བོད་སྐད་ཀྱི་ཚིག་ཅི་ཞིག་བོད་མིའི་སྤྱི་ཚོགས་ནང་བེད་སྤྱོད་དང་ནུས་ཤུགས་ཆེ་ཤོས་བྱུང་། ཚིག་ཅི་ཞིག་གིས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་མྱོང་ཚོར་མཚོན་ཐུབ་པ་མ་ཟད། འབྱུང་འགྱུར་གྱི་དུས་ཡུན་རིང་པོའི་ནང་བོད་མིའི་སྤྱི་ཚོགས་ནང་བག་ཆགས་འཇོག་ཐུབ་པ་ཡིན། དེ་འདྲ་ཡི་ཚིག་དེ་ལ་2020ལོ་ཡི་བོད་སྐད་ཀྱི་ཚིག་ཅེས་ཟེར་འདོད་བྱུང་། ཕྱི་ལོ་2020ཟླ་བ་12པའི་ཚེས་24ནས་ཕྱི་ལོ་2021ཟླ་བ་དང་པོའི་ཚེས་2ཀྱི་བར་མི་མང་ནས་དྲ་རྒྱ་ཡི་བརྒྱུད་བསམ་ཚུལ་བསྡུས་པ་ཡིན། མི་གྲངས་72གྱིས་ལན་སྤྲད་སོང་། མི་གྲངས་འདི་ནི་བཙན་བྱོལ་བོད་མི་150,000ཙམ་ནས་ཉུང་ཤས་རེད། ཡིན་ན་ཡང་ཁོང་ཚོས་བདམས་པའི་ཚིག་གི་ཁོངས་སུ་བོད་མིའི་སྤྱི་ཚོགས་ནང་བག་ཆགས་ཆེ་ཤོས་ཡོད་པའི་ཚིག་ཚུད་འདུག་ང་ཚོས་2020ལོ་ཡི་བོད་སྐད་ཀྱི་ཚིག་དེ་ཏོག་དབྱིབས་བདམས་པ་ཡིན། འདི་ལ་རྒྱུ་མཚན་གཙོ་བོ་གཉིས་ཡོད། གཅིག་ནི་ཚིག་འདི་བོད་སྐད་དུ་ཚིག་གསར་བ་བཟོས་པ་ཞིག་རེད། ཚད་ལྡན་གྱི་ཚིག་མཛོད་ནང་ད་ལྟ་བཅུག་ཡོད་མ་རེད། གཉིས་ནི་ཕྱི་ལོ་2019ཟླ་བ་12ཀྱི་ནང་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་གློ་ཚད་ཀྱི་རིམས་ནད་གསར་བ་ཞིག་འཛམ་གླིང་ཡོངས་ལ་ཁྱབ་ནས་བཟུང་བོད་སྐད་དུ་ཚིག་དེ་ཡང་ཡང་བེད་སྤྱོད་བྱེད་བཞིན་པ་རེད། འགོ་ནད་འདི་ཡི་རྐྱེན་དེ་ལ་རྒྱལ་སྤྱིའི་ཐ་སྙད་དུ་ཁོ་རོ་ན་བྷའི་རུ་སི་ཟེར་བ་རེད། བོད་སྐད་དུ་ཏོག་དབྱིབས་ནད་དུག་ཅེས་བསྒྱུར་ནས་བེད་སྤྱོད་བྱེད་མཁན་མང་བ་ཡོད། མིང་བསྡུས་ནས་ཏོག་དབྱིབས་ཟེར་སྲོལ་འདུག་2020ལོ་ཡི་བོད་སྐད་ཀྱི་ཚིག་དེ་ཏོག་དབྱིབས་ངོས་འཛིན་བྱེད་ཀྱི་ཡོད། ཚིག་གཞན་ཞིག་གིས་བོད་མིའི་སྤྱི་ཚོགས་ཀྱི་མྱོང་ཚོར་ཤུགས་ཆེན་པོ་མཚོན་ཐུབ་ཀྱི་འདུག་དེ་ནི་ཆིག་སྒྲིལ་རེད། དེའི་རྒྱུ་མཚན་ནི་2020ལོའི་ཟླ་བ་དགུ་པ་ནས་2021ལོའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ཡི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་འགོ་བཙུགས་པ་རེད། དེའི་སྐབས་འོས་མི་ལངས་མཁན་དང་ཁོང་ཚོའི་རྒྱབ་སྐྱོར་བ་ཚང་མས་སྤྱི་ཚོགས་ནང་ཆིག་སྒྲིལ་དགོས་པའི་སྐོར་ཡང་ཡང་ཤོད་ཀྱི་ཡོད། ལོ་རྗེས་མའི་བོད་སྐད་ཀྱི་ཚིག་དེ་ཅི་ཞིག་ཡིན་ནམ། ང་ཚོ་སྒུག་རྒྱུ་རེད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།